ཡོད་མ་རེད་གོ། ཨོ་ལྷན་རྒྱས། Good morning, welcome back to my channel. ཨ་བ་ཀུན་དགའ་ཕེ་མི་ལི། ཚང་མ་ལ་སྔ་དྲོ་བདེ་ལེགས། དུས་གསུམ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་། དེ་རིང་གི་བརྙན་ཐུང་འདི་རོ་ཨ་དེ། ད་དེ་རིང་ཞོགས་ཀའི་གནམ་གཤིས་སྨུག་པ་དཔེ་འདུག་རོ། ཨ་ནི་འདུག་བྱེད་དུས་ང་མཉམ་དུ་ད་ལྟ་དེ་ངའི་མཉམ་དུ་ཨ་བུ་ལགས་ཡོད་རེད། ཨ་ནི་ཇོ་ཁ་མ་དོ། ད་ང་ཚོ་ད་ལྟ་འདི་ནས་མར་འགྲོ་གི་རེད། རྣམ་པ་ཚོ་ད་ལྟ་མ་ལབ་པ་བྱས་རོ། བརྙན་ཐུང་མགོ་ནས་གཞུག་ད་པུ་ར་གཟིགས་རོགས་བྱེད་རོ། ཨ་ནི་ངེད་ཀྱི་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་བི་ཌི་ཡོ་ལ་སི་ཀིབ་མ་བྱེད་རོགས་བྱེད་རོགས། ཨ་ནི་རྣམ་པ་ཚོ་ང་གེ་སི་བྱེད་རོགས་བྱེད། དེ་རིང་ང་ག་པར་འགྲོ་གི་ཡོད་མེད་རོ། ཡ་ལགས་སོ། ཨ་ནི་བརྙན་ཐུང་འདི་མགོ་ནས་མགོ་ད་གཟིགས་རོགས་བྱེད། ཨོ་ཁེ། ཨ་ནི་འདི་ནས་མར་དེ་འགྲོ་དུས་ད། དེ། वाह, क्या नज़ारा। ཨ། ག་ལ་མ་བཏང་གི་ཡོད། ག་ལ་མ་བཏང་འོ་ལབ་ན། སུ་ལ་བཏང་། སུ་ལ་བཏང་འོ་རེད། ད་བཏང་ཡ་དེ་འདྲ་ཡོད་མ་རེད་ཨ་བུ་ལགས། ད་འདུག་བྱས་ནས་དེ་བི་ཌི་ཡོ་དེ་དེ། འཛམ་བུ་གླིང་ལྟ་ཡ། འཛམ་བུ་གླིང་ལྟ་ཡ་དེ་རེད་ད། འཛམ་བུ་གླིང་ཉི་མ་སྐྱེ་ཡ་ར། ཨོ་འདི་རེད། བ་དེ་སྣུམ་བླུགས་བས། ཨོ། ད་སྣུམ་བླུགས་ཡིན་ས་དེ་རིང་ཡང་ཅོ་ག་མ་ཡིན། ཅོ་ག་མ་ལོ་གསར་རེད་དོ་ད་རེད། སྣུམ་བླུགས་ཡ་ཡིན་ས། ལོ་གསར་རོ་ཨ་ནི། བོད་དར་ཆ་ཁྱེར་ནས་མཱ་སི་གྱོན་ན་རོ་ཨ། བལ་ཡུལ་དེ་བ་ལ་བཀའ་བཀྱོན་བཏང་འདུག་ད་གེ་དཀོན་མཆོག་གསུམ་དེ་བླུགས་རོ་ཨ་སྣུམ། བ་འདུག་བ་དེ་ཡག་བ་དེ་ཡག་དོ་ཧོང་འདྲ་བོ་ལ་ང་བ་དེ་ཡག་དེ་ལ་སྣུམ་ཏིས་མ་བིན་འཁྲབ་གི་འདུག་ཡོ། ཆུ་ཆུ། དེ་ལ་ཏིས་ཅིག་མ་བིན་འཁྲབ་གི་འདུག་ཁྱེད་ཚོ་སྔོན་མ་ང་བླུགས་རོ། 500་ཡི་བླུགས་ཡི་རོ། གང་ཞིག་དཀོན་མཆོག་གསུམ། ཨོ། པུ་ར་རྫུན་མ་རེད་བས། ལི་ཊར་ལྟ་ཡ་དེ་པུ་ར་རྫུན་མ་རེད་ད། ཨ་བུ་ལགས། ཨ་བུ་ལགས་ལི་ཊར་དེ་རྫུན་མ་རེད། ལི་ཊར་རྫུན་མ་རེད་ཁོ་ཚོ་གི། རེད་རེད། Very cool weather. ཨ་ནི་དགོན་པ། ཀོ་ལེཇ་རེད་ཤག་དེ། ལོ་ཀེ་ཤན་དཔེ་སྐྱིད་མདོག་ཁ་པོ་མཐོང་ནས་འོ་ར། དེ་ཤིང་ནགས། སྐྱིད་མདོག་ཁ་པོ་གྲོ་རིན་པོ། དེ་འདྲའི་སྐྱིད་མདོག་ཁ་པོ་འདུག་དེ་ལྟར་མཆོད་མེ་འདྲ་བོ་དང་། དེ་བས་སྐྱིད་མདོག་ཁ་པོ་འདུག་སྐྱིད་མདོག་ཁ་པོ། ད་དེ་ང་ཚོ་one of the most famous popo Apula from Puruwala. ཨ་ནི་ཁོ་རང་པུ་རུ་ཝ་ལ་ནས་རེད། ཨ་བུ་ལགས་བརྗེད་ངེས་ཡིན་ན་དེ་རྣམ་པ་ཚོ་ད་དེ་ཨ་བུ་ལགས་ནང་དེ་སྡོད་སྡོད་དེ་ཡོད་ད། ཨ་བུ་ལགས་པུ་ར་མགོ་ཐུག་ད་ད་པུ་རུ་ཝ་ལ་གི། དེ་ད་དེ་པུ་ར་ཆ་པ་དེ་རོ། མེ་ཏོག་མེ་ཏོག་འོང་དུ། ཨ་ནི་དགོན་པ་ཀོ་ལེཇ། ག་འདི་དགོན་པ། ད་འདི་མན་ཌུ་ཝ་ལ་ཡིན། མན་ཌུ་ཝ་ལ་ཨ་ནི་དགོན་པ་རེད་ད། ད་ལྟ་ཨ་ནི་དགོན་པ་སློབ་སྦྱོང་བྱེད་དགོས། དེ་སློབ་སྦྱོང་བྱེད་ས་འགྲོ་གི་རེད་དོ། རྨོ་ཚེ་རིང་། རྨོ་ཚེ་རིང་། རྨོ་བླ་མ་བཀྲ་ཤིས་ལྷུན་གྲུབ། རྨོ་ཚེ་རིང་ཟེར་ཡ་དེ་གྲོངས་ས་ཡིན་ན། རྨོ་ཚེ་རིང་། ད་དེ་ཞུ་སོ་ཞུ་ཤེས། ད་ཅི་ག་ར་སུ་ར་ཨ་ནི། ཞབས་ཕྱག་གནང་འདི་ན་བཞུགས་བཞུགས། དཔེ་ཡག་པོ་བྱུང་སོང་། དངོས་གནས་ཁོ་རང་སྐལ་བ་བཟང་པོ་རེད་ཤག་བཟང་པོའི་ཤོག་ཆ་ཨ་ནི་དེ། ད་དེ་ཨ་བུ་ལགས་མཉམ་དུ། དེ་རིང་ཨ་བུ་ལགས་མཉམ་དུ། ཨ་བུ་ལགས་མཉམ་དུ་སླེབས་ནས་དེ། ཁེ་བཟང་དེ་འདུག་ད། ཡ་ཡ་ཨ་ནི་རྣམ་པ་ཚོ་ངས་སྟོན་གི་སྟོན་གི་བྱེད་དགོས་ར། མན་ཌུ་ཝ་ལ་དགོན་པ་སླེབས་ཡོད། སེ་ཀེན་ད་འདི་དགོན་པ་རེད་འདུག་ད་གང་གི་ཕ་གི་འདི་ཕོ་བྲང་འདྲ་བོ་རེད་འདུག་འདི་ཡང་འདི། འདི་དགོན་པ་འདུག་ཨ་བུ་ལགས། ཨ་ཅིག་གི་ད། མན་ཌུ་ཝ་ལ་གི་དགོན་པ་ད་འདུག་ཕྱིན་འདུག་ཞབས་བརྟན། ཞབས་བརྟན་ཕུལ་བ་སླེབས་ན། རྡོ་རྗེ་གདན། ཨོ་ལེ་ད། ཨ་མན་ཌུ་དགོན་པ། ད་གི་དེ་ལ་བསྔོ་རྟེན་ཕུལ་བ་ལ། ཚེ་འཕེལ། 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 སྨོན་ལམ་ནང་བཞིན། 1020། ད་འགྲོ་དེ་རེད་ཅེས་ང་ཚོ་ད་ལྟ་གོ་ལེར་བཅུག་མ། ད་ང་ཚོ་ད་དེ་ག་རེ་དམག་མི་གི་དེ་པ་ར་དེ་ལ་འགྲོ་དེ་རེད། དམག་མི་དེ་པ་ར་ལ། དམག་མི་ག་བ་ཡོད་ན། ད་དེ་ནི་ཡ་པུ་ར་དམག་སྒར་རེད། དམག་སྒར་རེད་སོ། ཨོ། ཨ་བུ་ལ་ཁ་ཅིག་དེ་ཞིག་དང་ཨ་བུ་ལ་ཉག་མི་འདུག་ད་ཡང་མར་ཉིན་མོ་ཁ་ལག་རྒྱག་ཚེ་ཟ་ར་ད་ཉག་འདུག་ད། ཨ་བུ་ལ་ཉག་མི་འདུག་ཡ། ཨ་ནི། ཉག་མི་འདུག་རྒྱ་མ་ཤོད་དེ། ཨ་ལ་ཉི་མ་ཀྱང་ཉེ་རང་ཉག་མེད་ནས། ཁྱོད་ག་རེ་ས་སྐྱ་གི་རོ་མ་རྒྱ་ད་ག་རེ། ཉེ་རང་ཉག་མེད་དེ་ལས་ཅོ། ཉེ་རང་ལས་དེ་ས་སྐྱ་སྐད་རོ་ཡ། རེད། ཉེ་རང་ཉག་མེད་ཨ་བུ་ལ་ཉེ་རང་ཉག་མེད་ཉག་མེད་བ་ལ་ན་ས་སྐྱ་སྐད་ལ་ག་འདི་ལ། མ་རེད་ས་སྐྱ་སྐད་ལ་ག་ལ། ཉེ་རང་གཟིམ་ཁུག་ཡོད་ན། ཨོ། གཟིམ་ཡོད་ཟེར་བ། ཉེ་རང་གཟིམ་ཡོད་ཟེར། ཞེ་ས། ཉེ་རང་ཆེན་པོ་ཞེ་སོགས་མུ་ལུ་གོ་དེ། ཉེ་རང་ཉག་ཡོད་ལ་ཆེ་ན། ཉེ་རང་ཉག་བ་ཟེར་འདི་ཞེ་ས་མེད་ལ། ཞེ་ས་རྫུན་མ་རེད་ད། ཞེ་ས་རྫུན་མ་རེད་ཟེར་ད་ཉེ་རང་ད་ཁ་ལག་ཟ་ཚར་ཡིན་པའི་ལ་དེ་ལ་ཉེ་རང་ཞལ་ལག་སྒྲུབ་ཚར་ཡིན་ནས། ཞལ་ལག་ཞེ་གྲུ་བ་ཟེར། ཞལ་ལག་ལ་དེ་ད་ནོར་མལ་སྐད་འགྲོ་རོགས་ཡ་ས་སྐྱ་སྐད་ད་མ་རོགས། འོ་ན་གང་ཟེར། འོ་ན་གང་དེ་ཟེར། ཞལ་ལག་ཞེ་གྲུ་བ་ཟེར། ཞལ་ལག་ཞེ་གྲུ་བ་ཟེར། ད་རྣམ་པ་ཚོ་ད་ལྟ་དེ་ཟི་རོ་ཅེ་ལོ་ས་སྐྱ་སྐད་ཀྱི་ས་སྐྱ་དེ་ཚོ་ས་སྐྱ་གི་སྐད་སྤྱི་བཏང་ནས་རྣམ་པ་ཚོ་ངས་ལྟད་མོ་ལྟ་མཁན་དེ་ཚོ་གི་ཧ་གོ་གི་རོ་ས་སྐྱ་སྐད་ག་འདྲས་ཡོད་མེད་ད་ད་ལྟ་སྐད་ཆ་ལོ་ཇིག་ལོ་ཇིག་དེ་ཚོ་རེད་ད། ཉེ་རང་བཞུགས་ཡོད་ཟེར་རོ། ཉེ་རང་ཞལ་ལག་མཆོད་ཚར་ཡིན་ནས། ཞལ་ལག་སྒྲུབ་ཚར་ཡིན་ནས་ཟེར་རོ། བཞེས་ཚར་ར་བྱས། ཞལ་ལག་བཞེས་ཚར་ཡིན་ནས་ཟེར། ད་ང་ཚོ་ད་ལྟ་འདུག་ཕྱིན་ནས་མན་ཌུ་ཝ་ལ་སྐོར་ར་རྒྱབ་དགོན་པ་དེ་ཚོ་རྣམ་པ་ཚོ་བི་ཌིའོ་མཐོང་ཡོད་ཀྱི་རོ། ཨ་ནི་ངེད་ཀྱི་ལྟད་མོ་ལྟ་མཁན་དེ་ཚོ་ལ་རོ། དགག་རྟགས་དེ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ཡ་ལོ་འབོད་སྐུལ་རང་ཡིན་དེ་དགག་རྟགས་དེ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། དགག་རྟགས། ཨ་ནི་དགག་རྟགས་ལབ་ན་ད་དེ། Thumbs up། དྲང་མོ་ཞུ་འདུག་ད། ཅི་ནས་ཕལ་ཆེར་ད་ཚ་ཡིན་ས་རོ་ཅོ་ཀ་མ་ད་ཁོང་ཚོ། ཨ་ནི་ད་ང་ཚོ་ད་ལྟ་ག་པར་འགྲོ་ཡ་རེད་ལབ་ན་རོ་ད་ད་ལྟ་མན་ཌུ་ཝ་ལ་འགྲོ་ཚར་བ་བྱས། ཨ་འདུག་ཕྱིན་ནས་ས་སྐྱ་དགོན་པར་སླེབས་པ་བྱེད་རོགས། ཨ་འདི་ནས་ད་ད་ལྟ་ཕར་འགྲོ་ཡིན་པ། ས་སྐྱ་དགོན་པར་འགྲོ་ཡ་ཡིན། ས་སྐྱ་དགོན་པ་ད་རོ་བ་ད། ཨ་ནི་འདི་ནས་ཕར་ཀལ་མེ་ཏྲོན་འགྲོ་ཡ་རོགས། ཨ་རྣམ་པ་ཚོ་ངས་སྟོན་གི་སྟོན་གི་བྱེད་དགོས་རོགས། གལ་སྲིད་མཁྱེན་རྟོགས་ཐོག་ནས་ཞུ་གི་ཡོད་འདི་བི་ཌིའོ་འདི་ག་ཅིན་ལབ་ན་རོ་བ་ད་མི་གྲོངས་ཚར་བའི་རྗེས་ལ་ད་བསྔོ་རྟེན་ལ་ཅིག་ཕུལ་ག་འགྲོ་དགོས་འདུག་དེ་མི་རྒན་པ་ད་ཧ་གོ་གི་རེད། ད་ང་ཚོ་ལོ་མཉམ་འདྲ་བོ་ད་ང་ལས་ཆུང་བ་འདྲ་བོ་འདི་ཚོ་ཡིན་ན་བསྔོ་རྟེན་ལབ་ན་ག་རེ་ལ་ལབ་གི་ཡོད་མེད་དེ་ཧ་མ་གོ་ཡ་ཆེད་དུ་རོ། དེ་ངས་འདུག་ཕྱིན་ནས་ངས་ད་ལྟ་བརྙན་ཐུང་འདུག་ཕྱིན་ནས་བཟོ་གི་ཡོད། རྣམ་པ་ཚོ་ཧ་གོ་ཡ་ཆེད་དུ་ཡིན། ཨ་ཚ་ཟེར་ད་ཨ་བུ་ལགས། ཅར་ཅར། ཅ་ལོ་ཅ་ལོ་ཟེར་ད་ཨ་བུ་ལགས་དེ་རིང་ཁོང་ཚོ་བཙོང་། ཨ་ཡ། ཇ་ཞིམ་པོ་རང་མེད་ཡ། ཞིམ་པོ་རང་མེད་ད། ཇ་ཨོ་སི་འདུག་ཨོ་སི་འདུག་ཞིམ་པོ་རང་ད་མི་འདུག་མི་འདུག་ཁྱོད་དང་མི་འདུག་མར་པོ་ལོ་འགྲོ་མ་ཤི། མར་པོ་ལོ་འགྲོ། ཨེ་འདྲ་རེད་ཤག་ཨ་ནི་རྣམ་པ་ཚོ་ད་ཁ་ཐུག་ཕ་ཡི་ས་སྐྱ་དགོན་པ་ལ་ངས་འདུག་བྱས་ནས་མཇལ་དགོས་རོ། ཡ་ཡ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས། སུ་ལ་ཟེར་མི་འདི། ཁོ་རང་རོགས་པོ་པུ་ར། སུ་ལ་ལབ་ཀྱི་ཡོད་ས་ཨ་བུ་ལགས་ད་གིན་ནི་གང་ཞིག་ང་ལ་སུ་ལ་ལབ་ཀྱི་ཡོད་སུ་ལ་ལབ་ཀྱི་ཡོད་ལབ་བསྡད་ཀྱི་འདུག་ད་དེ་ངེད་ཀྱི་བརྙན་ཐུང་འདུག་བཟོས་བསྡད་ཡོད་རེད། ཨ་ནི་རྣམ་པ་ཚོ་ཧ་གོ་གོ་བར་རོ། ད་འདུག་བྱས་ནས་ཕར་ས་སྐྱ་དགོན་པ་འགྲོ་ཡ་ཡིན། ཨ་ནི་ས་སྐྱ་དགོན་པ་ལ་མཇལ་དགོས། ཨོ་ཁེ། ཡ་ཡ། དེ། ཨོ་དེ་མ་སུ་རི་ལ་གངས་རྒྱག་ཞིག་ཕལ་ཆེར་ད་བཞུར་རྩ་ཡིན་ས་རེད་ད། ཨོ་དེ་འདྲ། 1020། ཡ་ཡ། ཨིན་ཞབས་བརྟན་གྱི་དྲན་པ་ཏག་ཏག་ནམ་གྱི་ཞབས་བརྟན། དགོན་པ་ནང་ལ་བཏང་མི་འདུག་རོ། ཨ་ནི་འདུག་ཟིན་དེ་ས་སྐྱ་དགོན་པ་ལ་རྒྱབ་ནས་འདུག་སླེབས་ནས་རོ། དེ་རྒྱབ་ནས་འདུག་ཕྱིན་ནས་ཐོ་བྲལ་རེད་ཤག་ཞབས་བརྟན་དང་བསྔོ་རྟེན་ག་རེ་ཕུལ་ཡ་ཡིན་ན། བསྔོ་རྟེན་དང་དེ་ཚོ་རོ། འོ་དེ་འདྲ་རེད། ཨ་ནི་འདུག་ཕྱིན་ད་ཁ་ཐུག་ཕོ་བྲང་འགྲོ་ཡ་ཡིན། ཡ་ཡ་ཨ་ནི་རྣམ་པ་ཚོ་ངེད་ཀྱི་སྟོན་སྟོན་བྱེད་དགོས། ཨོ་ཁེ། ཅོ་མ། ཡག་པོ་བྱུང་ས་དེ་རིང་བསྔོ་རྟེན། ཨོ་ཁེ་བྱུང་སོང་ད། ད་ཞོགས་ཀས་མཇལ་ཁ་དེ་གི་ཁ་བརྡ་ད་ལྟ་ཡང་སྤེལ་མི་འདུག་ཁོ་ཚོ་སོ་མི་བསོད་བདེ་ཆེན་པོ་རོ། ཨོ་ཁེ། དཔེ་མཚོན་ས་ཆ་གཅིག་ད་ལྟ་དེ་ཕོ་བྲང་ལ་སླེབས་ཡོད། ས་ཆ་ང་ཚོ་རཱཇ་པུར་གྱི་ཕོ་བྲང་ལ་འདུག་ཕྱིན་ནས་སླེབས་ཡོད། ཨ་འདི་བུད་མེད་དང་འདུག་ཕོ་བྲང་གི་ལོ་ཀེ་ཤན། ད་ལྟ་ནང་ལོགས་ལ་ད་བཏང་གི་མི་འདུག་རོ། ནང་སྟོན་གྱི་ཡར་ཅིག་བྱུང་འདུག་ཕྱི་ལོགས་ལ་འདུག་བསྡད་རོ། རྣམ་པ་ཚོ་བསྔོ་རྟེན་དེ་འདྲ་ཕུལ་དགོས་བྱུང་བ་ཡིན་ན་ག་རེ་བྱེད་དགོས་ཡིན་ན་རོ། ཨ་འདི་སྒེར་འགྲམ་དེ་ལ་ཕོན་ནམ་བར་སྦྱར་བཞག་ཨ་ནི་འོན་ཏེ་ཕོན་ནམ་བར་ཨེ་འདྲ་འདུག་རྣམ་པ་ཚོ་ངས་སྟོན་དགོས་རོ། འདི་ལ་ཕོན་ནམ་བར་འདུག་ཨེ་འདྲ་འདུག་འདུག་རོ། ཕོན་ནམ་བར་འདུག་མཇལ་དགོས་འདུག་པཱ་ལགས་ལ་འབྲེལ་བ་བྱ་དགོས་འདུག་འོ་དེ་འདྲ་རེད་ཤག་ང་ནང་ལོགས་བི་ཌིའོ་ཞིག་རྒྱག་རྒྱུ། ཆུང་ཆུང་ཞིག་རྒྱག་ཡ་ཕོ་བྲང་ནང་ལོགས་བི་ཌིའོ་རེད་ཤག་ཕོ་བྲང་། ཞེ་དྲག་རྒྱག་བཅུག་མི་འདུག་བི་ཌིའོ། ཨེ་འདྲ་འདྲ་རེད་ཤག་ད་ཆར་པ་དེ་ན། बारिश गिर रहा है, मौसम। ད་འདི་གཏམ་བཟང་ཞིག་རེད། གནམ་ནས་ཆར་པ་དེ་བབས་དུས་ཙམ་པ་ལ་ཨ་བུ་ལགས་ལ་ང་ཚོ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ས། Finally ད་ང་ད་ལྟ་འདུག་ཕྱིན་ནས་ཀལ་མན་ཌོན་འདུག་སླེབས་ཡོད། ད་ཐ་མ་ཐ་ཤུ་ཀལ་མན་ཌོན་དགོན་པ་འདི་རེད་རོ། ཨ་ནི་རྣམ་པ་ཚོ་ངེད་ཀྱི་ད་ལྟ་འདི་དགོན་པ་འདི་ཀལ་མན་ཌོན་དགོན་པ་འདུག་བཟོས་བསྡད་ཡོད། ཨ་ནི་རྣམ་པ་ཚོ་སྟོན་སྟོན་བྱེད་དགོས། འགྲོ། Oh, sorry. དེ་དེ། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། དེ་འཛུམ་ཐེངས་པ། དེ་ཞལ་ལག་དེ་འདྲ་ཤོག་དོ། དེ་འདྲའི་འགྲོ་འདུག་དེ། རྙིང་མ་དགོན་པ། ལྟ་རྒྱུ། ཕུལ་ཚར་ནས། ཚར་སོང་། ད་དེ་ཀལ་མན་ཌོན་དགོན་པ་དེ་ཚར་སོང་ད། Wow. After next. ཤར་པ་གྱོན་ཡོད་ད་ཆོ་ག་མ་ཤར་པ། དེ་དགོན་པ་མིང་ག་རེ། བཀྲ་ཤིས་སྒོ་མང་། བཀྲ་ཤིས། དགེ་ལུགས་བཀྲ་ཤིས་སྒོ་མང་། དགེ་ལུགས་བཀྲ་ཤིས་སྒོ་མང་། དེ། ཡེ་ཐིག་འདུག་ཨེ་འདྲ་འདྲ་ཅིག་འདུག་དེ། ཡིག་འདུག་རྣམ་པ་ཚོ་མཐོང་གི་ཡོད་ན་མེད་ན་གང་ཞིག་རོ། ཡན་དེ་བཀྲ་ཤིས་སྒོ་མང་རེད་ཤག་དགེ་ལུགས་བཀྲ་ཤིས་སྒོ་མང་། ཡ་ཡ་ཨ་ནི་ང་རྣམ་པ་ཚོ་མཇལ་དགོས་རོ། ཡང་དགོན་པ་གཞན་པ་ལ་འགྲོ་ཡ་ཡིན། ཨོ་ཁེ། ཉི་མ་སྐྱེལ་མཁན་ར། ནི་གོ་ཧྥུ་གོ་ཡ་འགྲོ་ཅི་དེ་ནི་གོ་གོ་ནི་མི། མི་འདི། ལ། ནི་གོ་གོ་ཡ་མི་འདི། ནི་གོ་གོ་གོ་ཡ་མི་འདི་ས། གོ་གོ་གོ་ས། ནི་གོ་གོ་ཡ་མི་འདི། ཁོ་ག་འདི་ཆེ་ཡིན། ས་སྐྱ་ལ་བྱམས་པའི་འོང་ས་སྐྱ་སྤུ་གུ་ཅིག་གང་བྱུང་མོ་ཅིག་ཆོས་སེ། ནི་གོ་གོ་ཡ་མི་འདི། ང་ཐར་ས་མ་རེད་ཡ། ཐུག་ནོ་ཐུག་ནོ། ནི་ཡོ་ག་ནི་ཡོ། ནི་ཁོ་གཅིག་མེད་ཅེ་གང་ཅིག་སྐོར་ཚུ་རྒྱ་སྐད་ཚོང་གི་ནང་དུ་ནི་ལྡི་ལི། བློ་བཟང་ཨོ་ཁེ། སེང་གེ་ནི། ནང་བློ་བཟང་ནང་ནི། ཨ་ལེ་འདི། ཨོ་རེད་རེད། मौसम वाला चल रहा है। नहीं, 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 खुला नहीं, बंद है। है ही। खुला। ཨ་ནི་ད་ཐ་མ་འདུག་ཟེར་ནས་ཀ་ལི་མོན་འདུག་ཚར་སོང་རོ། ཨ་ནི་གནམ་གཤིས་དེ་གྲང་མོ་ཞུ་འདུག་ཆར་པ་ཞུ་རྒྱག་བསྡད་འདུག་བྱས་ཙང་ཨ་ནི་ང་ཚོ་ད་ལྟ་འདུག་ཕྱིན་ཏེ་ཐུག་པ་གཏོང་བསྡད་ཡོད། རེད་དོ། ཐུག་པ་དཔེ་ཞིམ་པོ་འདུག་ཨ་མདོ་རེ་སི་ཊོ་རེན་ཀ་ལི་མོན་ལ་རེད་རོ། ཨ་ནི་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཡག་པོ་བྱུང་ཡོད་ན་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་བརྙན་ཐུང་ད་ག་རང་བཞག་བཞག་ཡིན་རོ། ཨོ་ཀེ། བོད་རྒྱལ་ལོ། བན་དེ་མ་ཏ་རམ། ཡ་ཡ། ཨ་ནི་རྗེས་མའི་བརྙན་ཐུང་ནང་འདུག་བྱས་ནས་མཇལ་ཡོང་། ཨོ་ཀེ། བཀྲ་ཤིས་བདེ་ལེགས། ཐུག་པ་འདུག་ཨ་མ་ཐུག་པ་ཨ་འདྲ་འདུག་ཐུག་པ་ཞིམ་པོ་འདུག་ཐུག་པ་ཞིམ་པོ་འདུག་ཨ་བུ་ལགས། ཐུག་པ་ཨ་འདྲ་འདུག་རྒྱལ་འདུག་གི། རྒྱལ་མ་རྒྱལ་འདུག་མ་རྒྱལ་འདུག་ས་རེད། ཡ་ཡ། ཨ་ཚེ་རིང་།